འོ་ཡ་ཆུ། ད་དེ་རིང་ངས་འདི་ཡིན་ད། གྲངས་ཡིག་ངོ་སྤྲོད་བྱེད་པ། གྲངས་ཡིག་ངོ་སྤྲོད་བྱེད་པ་ལ་ཨ་ནི། གཅིག་ནས་10་བྱས། དེ་ནས་20་བྱས། དེ་20་བྱས། 20་ནས་དེ་ནས་ཡར་མཆོངས་བྱས། ཨ་ནི་30 40 50 60་ཟེར་ནས་100་ཐམ་པ་བར་དུ་འདུག་ཟེར་ནས་ངོ་སྤྲོད་བྱས་ཡིན་རོ། ད་ཡིན་ད། ད་དང་པོ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། གཅིག་དེ་ཨང་ཀི་གཅིག་ཚུར་ཕྱོགས་ལ་ཨིན་ཇི་ནང་ལ་བྲིས་རོ། ཨ་ནི་ཕར་ཕྱོགས་དེ་ཨ་ནི་བོད་ཡིག་ནང་ལ་བྲིས་འདུག་བ། ད་ག་འདྲ་བྱེད་དགོས་རེད་ཀློག་དུས་ཙམ་པ་ལ། གའོ་ཅ་གི་གུ་ཅི་ག་གཅིག་ད་སྦྱོར་ཀློག་རྒྱག་ར། གའོ་ཅ་གི་གུ་ཅི་ག་གཅིག་གའོ་ཅ་གི་གུ་ཅི་ག་གཅིག་ཨ་ནི། དེ་རྗེས་ལ། གའོ་ཉ་གི་གུ་ཉི་ས་གཉིས། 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 དེ་ནས་གའོ་ས་ཞབས་ཀྱུ་སུ་མ་གསུམ། གའོ་ས་ཞབས་ཀྱུ་སུ་མ་གསུམ། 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 བའོ་ཞ་གི་གུ་བཞི། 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 ལ་ང་བཏགས་ལྔ། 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 ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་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 བའོ་ད་ཞབས་ཀྱུ་དུ་ན་བདུན། བའོ་ད་ཞབས་ཀྱུ་དུ་ན་བདུན། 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 བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། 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 དའོ་ག་ཞབས་ཀྱུ་དགུ། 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 བའོ་ཅ་ཞབས་ཀྱུ་བཅུ། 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 དགུ་བྱས་10་རེད་བ། 10་བྱས། དེ་ནས། བའོ་ཅ་ཞབས་ཀྱུ་བཅུ། གའོ་ཅ་གི་གུ་ཅི་ག་གཅིག་བའོ་ཅ་ཞབས་ཀྱུ་བཅུ། གའོ་ཅ་གི་གུ་ཅི་ག་གཅིག 11། དེ་ནས་ཡང་ང་ཚོ་འདིའི་རྗེས་འཇུག་ག་འདི་ཀློག་མཁན་ཅིག་ཡོད་རེད། བཅུ་གཅིག་ཟེར་ལབ་མཁན་ཡོད་རེད་བ། འོ་འདི་ཀློག་ན་འགྲིག་ད་འགྲིག་འདུག་བ། ང་ཚོ་ཁ་སྐད་ནང་ལ་མང་ཆེ་འདུག་ཟེར་ལབ་ཀྱི་རེད་བ། རྗེས་འཇུག་ག་ཟེར་དེ་སྔོན་འཇུག་ཨ་ནི། གའོ་ཅ་གི་གུ་ཅི་ག་གཅིག་ཟེར་བའི་གཅིག་གི་སྔོན་འཇུག་གི་ག་འདི་ཨ་ནི་སྒྲ་གདངས་འདི་མགྱོགས་པོ་འདྲ་བོ་བྱས་ནས་མར་ལབ་ཡོང་དུས་ཙམ་པ་ལ་ཨ་ནི། བའོ་ཅ་ཞབས་ཀྱུ་བཅུ་ག་བཅུག་ཟེར་མཁན་བཟོ་འདྲ་ཅིག་ལབ་མཁན་འདྲ་ཅིག་ཡོད་རེད། བཅུ་གཅིག་ཟེར་ལབ་ཀྱི་འདུག་ཨ། དངོས་གནས་བྱས་ན་བཅུ་གི་གཅིག་ཟེར། བཅུ་བྱས་ཨ་ནི་གའོ་ཅ་གུ་གཅིག་ཟེར་སྔོན་འཇུག་ག་དེ་ཀློག་གི་ཡོད་རེད་བ། གི་གཅིག་ལབ་ནས་བཅུ་གི་གཅིག་རེད། ག་ལེ་མར་ལབ་པ་ཡིན་ན་བཅུ་གི་གཅིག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 ་11་ཆགས་ད་མགྱོགས་པོ་ལབ་དུས་རེད་བ། འོ་ཡ། ད་གཅིག་པ་གཅིག་རྐྱང་རེད། ནི་བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་ཉི་ས་གཉིས། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་ཉི་ས་གཉིས། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་ཉི་ས་གཉིས། བཅུ་ལབ་ཤེས་ཚར་བ། གཉིས་ལབ་ཤེས་ཚར་བ། ཁོ་གཉིས་མཉམ་པོ་ལབ་ཡ་གཅིག་པ་ཅིག་རེད་བ། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་ཉི་ས་གཉིས། བའོ་ཅ་ཞབས་ཀྱུ་བཅུ། གའོ་ས་ཞབས་ཀྱུ་སུ་མ་གསུམ། བའོ་ཅ་ཞབས་ཀྱུ་བཅུ། གའོ་ས་ཞབས་ཀྱུ་སུ་མ་གསུམ། བའོ་ཅ་ཞབས་ཀྱུ་བཅུ། གའོ་ས་ཞབས་ཀྱུ་སུ་མ་གསུམ། བའོ་ཅ་ཞབས་ཀྱུ་བཅུ། བའོ་ཞ་གི་གུ་ཞི། བའོ་ཅ་ཞབས་ཀྱུ་ཅུ། བའོ་ཞ་གི་གུ་ཞི། བའོ་ཅ་ན་རོ་ཅོ། ལ་ང་བཏགས་ལྔ། བའོ་ཅ་ན་རོ་ཅོ། ལ་ང་བཏགས་ལྔ། བའོ་ཅ་ན་རོ་ཅོ། ལ་ང་བཏགས་ལྔ། 15། ཁ་ཤས་ཀྱིས་15ཟེར་གྱི་བ། ཨོ་དེ་རེད། བའོ་ཅ་ཞབས་ཀྱུ་ཅུ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། བའོ་ཅ་ཞབས་ཀྱུ་ཅུ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། 16། བའོ་ཅ་ཞབས་ཀྱུ་ཅུ། བའོ་ད་ཞབས་ཀྱུ་དུ་ན་བདུན། 17། ཡང་ན་17། བ་དེ་ཀློག་ན་17། བའོ་ཅ་ན་རོ་ཅོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། ཡང་ན་18། ཡང་མིན་ན་18། 18། ཡང་མིན་ན་བཅོ་ལ་ནི་སྔོན་འཇུག་དེ་ཀློག་པར་གཅིག་པ་རེད་ད། 18། བའོ་ཅ་ཞབས་ཀྱུ་ཅུ། དའོ་ག་ཞབས་ཀྱུ་གུ། 19། བའོ་ཅ་ཞབས་ཀྱུ་ཅུ། དའོ་ག་ཞབས་ཀྱུ་གུ། 19། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། 20། ཉ་གི་གུ་ཉི། ཅ་ཞབས་ཀྱུ་ཅུ། 20། འདི་ལ་ཡ་གཅིག་ནོར་འདུག་བ། 20དེ་ནོར་ཤག། 10དེ་ནོར་ཤག། ངས་འདི་ཕར་དུ་གཅིག་བཞག་གིན་ད། ག་བ་དང་། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། 20། ད་འདི་ནས་འདི་རེད་ད། ཨོ་20ནང་སླེབས་ས་ན་ད་འདི་ནས་མ་ཚང་མ་ད། 20། 30། 40། 50། 60། 70འགྲོ་ཡ་ཅོ་ར། འདི་འགྲོ་ཡ་གི་ཚབ་འདི། སྣག་ཚ་སེར་པོ་འདི་20བྱེད་དོ། དམར་པོ་འདི་ཨ་ནི་20ནས་30བར་འདི་ལ་ཡ་དམར་པོ་འདི་གི་བེད་སྤྱོད་བཏང་ཡ་ར་གོ་སོང་བས། ཙ་ཙ་ཙ་ཟེར་བྲིས་འདུག་ཨ། སྣག་ཚ་དམར་པོ་འདི་གི་ཕ་གི་ཨིན་ཇི་ནང་ལ་ཡིན་ན་Sབྲིས་བཞག་འདུག་ཨ། འོ་དེ་རེད། 20sལབ་ཡ་དེ་རེད་བ། 20s། ད་20ནང་ལོགས་ལ་བེད་སྤྱོད་བྱེད་ཡ་རེད། ཨིན་ཇི་ལ་མ་ད་20ཡིན་ད། ཉི་ཤུ་རྩ། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ར་ཙ་བཏགས་རྩ། ཉི་ཤུ་རྩ་ལབ་དུས་ཙམ་པ་ལ་ད་20། 20ནང་ལོགས་ལ་28ནས་30བར་ལ་དེ་ཚོ་21། 22། 23། 24། 25། 26། 27། 28། 29། 29སླེབས་ཚར་ན་དེ་ནས་30ལབ་ཡ་རེད་བ། དེ་ནས་འདི་སྣག་ཚ་སེར་པོ་འདི་ལ་ད་ཚོན་ཁྲ་སེར་པོ་འདི་ལ་30ཟེར། ད་ཡང་30ལབ་ཚར་ན་ཡང་30ནས་40བར་འདི་ལ་ཡང་སོ་ཟེར་བེད་སྤྱོད་བྱེད་དགོས་རེད། 30འདི་རང་རྐྱ་ཡང་རྐྱ་ལབ། ཨ་ནི་སོ་ཟེར་བཅུག་གི་རེད། གོ་སོང་བས། འདི་བྱས་ནས་ངས་སྣག་ཚ་དམར་པོ་ཅིག་བྲིས་འདུག་བ། ཨིན་ཇི་ནང་ལ་སྣག་ཚ་སེར་པོ་གི་Sཅིག་བྲིས་བཞག་འདུག་བ། སྣག་ཚ་སེར་པོ་ཟེར་སྣག་ཚ་དམར་པོ་གི་Sབྱས། ཨ་ནི་ཚུར་ཕྱོགས་ལ་བོད་ཡིག་ནང་ལ་སོ་ཟེར་བྲིས་འདུག་བ། ད་30ལ་སོ་ཟེར་བེད་སྤྱོད་བྱེད་ཡ་རེད། 31། 32། 33། 34། 35། 36། 37། 38། 39། ད་39ཆགས་ཚར་ར། ཨ་ནི་39རྗེས་ལ་ཨ་ནི་ང་ཚོ་40ར། ཨ་ནི་40ལ་ཁོ་ལབ་ཡ་ཡོད་མ་རེད། 39རྗེས་ལ་40ཟེར་ལབ་ཡ་རེད། གོ་སོང་། ད་40སླེབས་ཚར་ན་ཡང་40ནས་50མ་སླེབས་བར་དུ་ཡང་ཞེ་ཞེ་ཞེ་ཟེར་སྣག་ཚ་དམར་པོ་ཞིག་དང་འདི་བེད་སྤྱོད་བཏང་ཡ་རེད། ཡང་བསྐྱར་ཡང་བསྐྱར་ལབ་པ་རེད། ད་དཔེར་ན་དང་པོ་ཡིན་ད་41། 42། 43། 44། 45། 46། 47། 48། 49། ད་49སླེབས་ཚར་སོང་ཨ། ད་དེ་སླེབས་དུས་ཙམ་པ་ད་50སླེབས་དགོས་ར། ཨ་ནི་50ལ་ཡང་ཕར་འགྲོ་ར། སྣག་ཚ་གཅིག་པས། སྣག་ཚ་སྔ་མ་སྣག་ཚ་སེར་པོ་དེ་མིག་ད་50བྱས། ད་50ལབ་ཤེས་ཚར་ར། ད་50ལབ་ཚར་དུས་ཙམ་པ་ལ་ཡང་50ནས་60བར་ལ་ང་ཟེར་དེ་བེད་སྤྱོད་བྱེད་དགོས་ར། གལ་སྲིད་སྣག་ཚ་དམར་པོ་དེ་ལ་མིག་ལྟ་ཨ། ང་ང་རྐྱང་ཅིག་འདུག་བ། འོ་དེ་རེད། ད་དཔེར་ན་བལྟས་ཨ། 51། 52། 53། 54། 55། 56། 57། 58། 59། 59ཟེར་དེ་སླེབས་སོང་ཨ། ད་འདི་སླེབས་ཚར་དུས་ཙམ་པ་ལ་ད་ང་ཚོ་60འགྲོ་དགོས་རེད་བ། 60་ཟེར། ད་ཡང་སྣག་ཚ་སེར་པོ་དེ་སླེབས་ས་ས་60། ད་སྣག་ཚ་སེར་པོ་དེ་60་སླེབས་ས་ས་ཡང་འདི་བེད་སྤྱོད་ཡང་བསྐྱར་ཡང་བསྐྱར་བྱས་ནས་70་མ་སླེབས་བར་དུ་ཁོ་རང་ཡང་བསྐྱར་ཡང་བསྐྱར་ལབ་པ་རེད། འདི་ལ་ཡང་རེ་ཟེར་དེ་ཡང་དེད་པ་ལབ་པ་ཡིན་ད། 61། 62། 60 རེ། དེ་སྐོར། འོ་ཡ། 62། 63། ར། 64། 65། 66། 67། 68། 69། ད་69་ཕར་ཆགས་ས་ད་70་ལ་འགྲོ་དགོས་ར་ང་ཚོ། 70་ལབ་ཚར་བ། ད་70་རྗེས་ལ་ཡང་70་གི་བར་ནས་80་བར་དེ་ལ་དོན་ཟེར་ནས་དོན་ད་ན་རོ་དོ་ན་དོན་འདུག་བ། དོན་གཅིག་དོན་གཉིས་ཟེར་རྩིས་རེད། ཤོར་ཀཊ་ད་མདོར་བསྡུས་ལབ་ན་70་མ་ལབ་བྱས་དོན་གཅིག་དོན་གཉིས་ལ་བརྩིས་ན་འགྲིག་གི་ཡོད་རེད་ད། ད་ཡིན་ད། 71། 72། 73། 74། 75། 76། 77། 78། 79། ད་79་པ་ཆགས་སོང་བ། ད་དེ་ནས་ཡང་80་སླེབས་ཀྱི་རེད་བ། 80་ཆགས་རེད། ད་ཡང་80་ནས་ཡང་བརྒྱ་ཟེར་བེད་སྤྱོད་བྱས་རག་ག་དེ་བརྒྱ་ཞིག་འདུག་བ། འོ་དེ་རེད། བརྒྱ་རེད། འདི་བརྒྱ་བྲིས་འདུག་རོ། ངས་དེ་ནོར་ཤག་ཏེ་སྐོར་བ་ངས་དེ་བཟོས། གཅིག་པ། ང་ཚོ་སྣག་ཚ་དེ་བརྗེ་པོ་རྒྱག་ར། འོ་ཡ། 81། 82། 83། 84། 85། 86། 87། 88། 89། 89་སླེབས་ཚར་སོང་ཨ། ད་90་སྒང་ལ་འགྲོ་དགོས་རེད་ང་ཚོ། ཨ་ནི་90་བྱས་རེད་བ། ད་90་སླེབས་ཚར་དུས་ཙམ་པ་ལ་དགུ་ཟེར་དུས་ཙམ་པ་ལ་ད་འུ་ག་ཞབས་ཀྱུ་གུ་བ་འུ་ཅ་ཞབས་ཀྱུ་བཅུ་གི་བ་ཅིག་འདུག་ཨ། སྔོན་འཇུག་བ་དེ། འོ་འདི་མགྱོགས་པོ་ཀློག་དུས་ཙམ་པ་ལ་རྗེས་འཇུག་འདྲ་བོ་ཅིག་ཀློག་རོགས་འདུག་ཨ། 90་འདྲ་བོ་ཅིག་ལབ་ཅིག་གོ་སོང་ཨ། 90་ལབ་ན་འདྲ། 90་ལབ་ན་འདྲ། ཁྱད་པར་མི་འདུག་ཨ། དེ་ཡིན་ད། ད་ང་ཚོ་90་ནང་ལ་བརྩི་གིན་ད་90་ནས་100་ཐམ་པ་བར་དུ་འཁོར་འགྲོ་ཡ་རོ། ཡང་90་ནང་ཚང་མ་འཁོར་རོ་བ། ཨིན་ཇི་ནང་ལ་90s་ལབ་ཀྱི་འདུག་ཨ། 91། 92། 93། 94། 95། 96། 97། 98། 99། ད་99་སླེབས་ཚར་ར། ད་འདི་ག་ཚོད་རེད། དེ་ནི་100་ཐམ་པ། གོ་སོང་། 100་ཐམ་པ། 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 འགྲིག་ས་ར། ད་100་ཐམ་པ་ཟེར་ལ་དེ་འཇིགས་མེད་ཐམ་པ་ཟེར་དེ་མ་ལ་བརྒྱ་ལབ་ན་འགྲིག་ད་འགྲིག་གི་ཡོད་རེད་བ། ཐམ་པ་ཟེར་དུས་ཙམ་པ་ལ་ད་ང་ཚོ་གཅིག་མ་སོང་ན། གཅིག་ཐ་མ་དང་མ་སོང་ན་རྫོགས་ག་ལ་མ་དེ་ལ་འདུག་ལབ་ཅིག་བཞག་གི་ཡོད་ཀྱི་ཅར་བ། འོ་དེ་རེད་ད། འདི།